དོན་ཚན་དེ་དག་མ་ཤེས་པ་ཡིན་ན་གློག་སྒུལ་འཕྲུལ་འཁོར་ལ་འཁོར་བྱང་འགེལ་ཐབས་བྲལ། ཁྱེད་རང་གིས་མཁྱེན་གྱི་ཡོད་ཀྱི་མ་རེད། གློག་སྒུལ་འཕྲུལ་འཁོར་ལའང་འཕྲུལ་སྒུལ་འཁོར་རིགས་དང་འཕྲུལ་སྒུལ་མིན་པའི་འཁོར་རིགས་གཉིས་ཡོད། ཁྱེད་རང་གིས་བེད་སྤྱད་ཡ་གློག་སྒུལ་འཁོར་རིགས་འདི་ཡང་སྙིང་འཕྲུལ་སྒུལ་འཁོར་རིགས་ཡིན་ནམ། ཡང་ན་འཕྲུལ་སྒུལ་མིན་པའི་འཁོར་རིགས་ཡིན་ནམ། དེ་རིང་ངས་ལྷན་རྒྱས་ལ་གློག་སྒུལ་རྐང་འཁོར་དང་གློག་སྒུལ་སྦག་སྦག་གཉིས་དབྱེ་བ་ཕྱེ་སྟངས་བསླབས་ནས་ཁྱེད་རང་གི་གཅེས་འཁོར་དེ་ག་རེའི་ཁོངས་སུ་གཏོགས་མིན་ཤེས་སུ་བཅུག་གི་ཡིན། ཐོག་མར་ང་རང་ཚོ་དེའི་ཕྱི་དབྱིབས་ཅིག་གཟིགས་གནང་དང་། གློག་སྒུལ་རྐང་འཁོར་ལ་རྐང་འཁོར་ཡོབ་ལྡན་སྒྲིག་ཆས་དགོས་པ་དང་གློག་སྒུལ་སྦག་སྦག་ལ་ཡོབ་ལྡན་སྒྲིག་ཆས་མི་དགོས། བྱས་ཙང་གློག་སྒུལ་རྐང་འཁོར་དེ་འཕྲུལ་སྒུལ་མིན་པའི་འཁོར་རིགས་ཁོངས་སུ་གཏོགས་ཀྱི་ཡོད། དེར་བརྟེན་ཁ་ལོ་བའི་ལག་ཁྱེར་རྒྱུས་ལོན་བྱེད་མི་དགོས། མྱུར་ཚད་མཐོ་ཤོས་དེ་ཆུ་ཚོད་རེར་སྤྱི་ལེ་25ཡན་བརྒལ་མི་ཆོག་མ་ཟད་འཁོར་རིགས་ཀྱི་སྤྱིའི་ལྗིད་ཚད་ཏོན་ཁེ་55འི་ནང་ཚུན་དང་གློག་འདོན་འཕྲུལ་འཁོར་གྱི་ཤུགས་ཚད་ཝ་ཏི་400ལས་བརྒལ་མི་ཆོག་གློག་སྒུལ་རྐང་འཁོར་ལ་འཁོར་བྱང་ཐོ་འགོད་བྱེད་སྐབས་ཐོབ་ཐང་ལག་ཁྱེར་དང་འཁོར་རིགས་ཀྱི་ཚད་མཐུན་ལག་ཁྱེར། འཁོར་རིགས་ཉོས་པའི་འཛིན་ཤོག་འཁྱེར་ན་འཁོར་བྱང་ལྗང་གུ་ཐོ་འགོད་བྱེད་ཐུབ། འོན་ཏེ་གློག་སྒུལ་སྦག་སྦག་ནི་འཕྲུལ་སྒུལ་འཁོར་རིགས་ཀྱི་ཁོངས་སུ་གཏོགས་ཤིང་། དེར་གློག་སྒུལ་སྦག་སྦག་ཆུང་གྲས་དང་གློག་སྒུལ་སྦག་སྦག་དཀྱུས་མ་ཞེས་ཁག་གཉིས་ཡོད། གློག་སྒུལ་སྦག་སྦག་ཆུང་གྲས་ཀྱི་མྱུར་ཚད་མཐོ་ཤོས་ཆུ་ཚོད་རེར་སྤྱི་ལེ་50ཡན་བརྒལ་མི་ཆོག་པ་དང་། གློག་འདོན་འཕྲུལ་འཁོར་གྱི་ཤུགས་ཚད་སྟོང་བ་4ཡན་བརྒལ་མི་ཆོག་ཡིན་ཡང་འཁོར་རིགས་ཀྱི་སྤྱིའི་ལྗིད་ཚད་ལ་ཚད་བཀག་མེད། གློག་སྒུལ་སྦག་སྦག་ཆུང་གྲས་གཏོང་སྐབས་F་རིམ་པའི་ལག་ཁྱེར་དགོས་ཤིང་། འཁོར་བདག་གི་ཐོབ་ཐང་ལག་ཁྱེར་དང་འཁོར་རིགས་ཀྱི་ཚད་མཐུན་ལག་ཁྱེར་འཁྱེར་ནས་ཐོ་འགོད་གནང་བར་ཐེག་དགོས། གལ་སྲིད་གྲོང་ཁྱེར་དེའི་ཁོངས་ཀྱི་ཐེམ་ཐོ་མིན་ཚེ་གནས་སྡོད་ལག་ཁྱེར་དང་འཁོར་རིགས་ཚད་མཐུན་ལག་ཁྱེར། ཕྱིར་ཚོང་གི་གཅིག་གྱུར་འཛིན་ཤོག་དང་འགྲིམ་འགྲུལ་བཙན་སྡོམ་འགན་བཅོལ། འཕུར་གྲུའི་དཔྱ་ཁྲལ་ངོ་སྤྲོད་སོགས་འཁྱེར་ནས་འགྲོ་ལུགས་གཉེར་བར་ཐེག་ཚེ་འཁོར་བྱང་སྔོན་པོ་ཐོ་འགོད་བྱེད་ཐུབ། གློག་སྒུལ་སྦག་སྦག་དཀྱུས་མར་མྱུར་ཚད་མཐོ་ཤོས་ཆུ་ཚོད་རེར་སྤྱི་ལེ་50ཡན་དང་གློག་འདོན་འཕྲུལ་འཁོར་གྱི་ཤུགས་ཚད་སྟོང་བ་4ཡན་དགོས། སྦག་སྦག་དེའི་རིགས་གཏོང་སྐབས་E་རིམ་པའི་ལག་ཁྱེར་དགོས་ཤིང་། འཁོར་བདག་གི་ཐོབ་ཐང་ལག་ཁྱེར་དང་གྲོང་ཁྱེར་དེའི་ཁོངས་ཀྱི་ཐེམ་ཐོ་མིན་ཚེ་གནས་སྡོད་ལག་ཁྱེར་དང་འཁོར་རིགས་ཚད་མཐུན་ལག་ཁྱེར། འཕྲུལ་སྒུལ་འཁོར་རིགས་ཕྱིར་ཚོང་གི་གཅིག་གྱུར་འཛིན་ཤོག་དང་འགྲིམ་འགྲུལ་བཙན་སྡོམ་འགན་བཅོལ། འཕུར་གྲུའི་དཔྱ་ཁྲལ་ངོ་སྤྲོད་སོགས་འཁྱེར་ནས་འགྲོ་ལུགས་གཉེར་བར་ཐེག་ཚེ་ཁྱེད་ཀྱི་གཅེས་འཁོར་ལ་འཁོར་བྱང་སེར་པོ་ཐོ་འགོད་བྱེད་ཐུབ། ངེད་གྲོང་ཁྱེར་ནང་ཚང་མས་རྒྱུན་དུ་མཐོང་བའི་གློག་སྒུལ་འཁོར་གསུམ་སྦག་སྦག་དང་སྦག་སྦག་ཆུང་གྲས་རྣམས་འཕྲུལ་སྒུལ་འཁོར་རིགས་ཀྱི་ཁོངས་སུ་གཏོགས་ཤིང་། གློག་སྒུལ་འཁོར་གསུམ་སྦག་སྦག་གཏོང་དགོས་ཚེ་D་རིམ་པའི་ལག་ཁྱེར་འཁྱེར་དགོས་ཤིང་། འཁོར་བྱང་ཐོ་འགོད་བྱེད་སྐབས་ཀྱི་འགྲོ་ལུགས་གློག་སྒུལ་སྦག་སྦག་དཀྱུས་མ་དང་གཅིག་མཚུངས་ཡིན། བྱས་ན་ང་ཚོས་རྒྱུན་དུ་འཁོར་བའི་ཚད་བརྒལ་གློག་སྒུལ་འཁོར་རིགས་དེ་ཡང་སྙིང་གང་འདྲ་ཞིག་ལ་ཟེར་གྱི་ཡོད་དམ། དོན་དངོས་ཐོག་ཚད་བརྒལ་གློག་སྒུལ་འཁོར་རིགས་ནི་རྒྱལ་ཁབ་ཀྱི་ཚད་གཞི་དང་མི་མཐུན་པའི་གློག་སྒུལ་འཁོར་རིགས་ལ་ཟེར། ཚད་བརྒལ་གློག་སྒུལ་འཁོར་རིགས་ཀྱི་ཐོ་འགོད་དུས་ཚོད་ནི་ཟླ་བ་6ཡིན་ཞིང་། 2021ལོའི་ཟླ་བ་དང་པོའི་ཚེས་10ནས་བཟུང་སྤྱོད་ཡུན་ལོ་3ཡིན། ལོ་3གྱི་རྗེས་བེད་མེད་དུ་གཏོང་རྒྱུ་དང་། འཁོར་བྱང་ནི་ཧེ་དཀར་པོ་དང་ཡི་གེ་དམར་པོ་ཡིན། མཇུག་ཏུ་ལྷ་ས་གྲོང་ཁྱེར་འགྲིམ་འགྲུལ་དོ་དམ་ཚན་པས་རྒྱ་ཆེའི་གྲོང་མི་ཚོར་རྒྱལ་ཁབ་ཀྱི་ཚད་གཞི་དང་མཐུན་པའི་གློག་སྒུལ་འཕྲུལ་འཁོར་ཉོ་རྒྱུ་དང་། དུས་ཐོག་ཏུ་འཁོར་རིགས་ཐོ་འགོད་གནང་རྒྱུའི་དྲན་སྐུལ་ཞུ་རྒྱུ་ཡིན། ཡ་རབས་ངང་འགྲོ་སྐྱོད་བྱས་ཚེ་གེགས་མེད་ངང་ཁྱིམ་དུ་འབྱོར།